Welcome back to my channel. ཨ་ནི་ང་ཚེ་བརྟན་ཆོས་གླིང་ཁྲོ་འགྲོ་ནས། ཨ་ནི་ཁ་སང་ཉི་མ་གང་ཚང་ང་འདུག་སེ་ཆང་ས་གི་ཆེད་དུ་པར་རྒྱག་ག་འགྲོ་ཡིན་པ། ཨ་ནི་པར་རྒྱག་བྱས་ཉི་མ་གང་ཚང་པར་རྒྱབ། མ་འོངས་པ་ཡང་ཁོ་རང་ཚོ་གི་ཨ་ནི་དྲན་རྟེན་ཡག་པོ་ཡོང་ཡག་གི་ཆེད་དུ་ཨ་ནི་པར་རྒྱག་ཡག་གི་ལས་ཀ་དེ་ཨ་ནི་ང་ལ་འདུག་སེ་ཁོ་ཚོ་གི་ཨ་ནི་གླ་སྤྲད་བྱས་ང་ལ་ཧ་ཡར་བྱས་པ་རེད། ཨ་ནི་དེ་རྗེས་ལ་ཨ་ནི་དགོང་དག་ང་ཚུར་ཡོང་། ཨ་ནི་ནང་ལ་དེ་སླེབས་ལས་དེ་བྱས་ནས་སང་ཉིན་ཞོགས་པ་དེ་ཕྱི་པོ་འདྲ་བོ་ཅིག་ཡར་ལངས་ཡིན། ཁ་སང་ཉི་མ་གང་ཚང་འདུག་སེ་པར་རྒྱབ་དུས་ཨ་ནི་ངེད་ཀྱི་ད་ལྟ་ཁེམ་ར་དེ་ཡོད་ར་ལྗིད་པོ་ཚ་དྲགས་བྱས་ནས་གཟུགས་པོ་གང་ཚང་ཆག་རྒྱག་དེ་ཤེས་པ། གང་ཡིན་ཟེར་ན་བོད་པའི་གི་ཨ་ནི་ཆང་ས་གི་ཨ་ནི་ལས་ཀ་བྱེད་ར་དེ་ཡང་ཉི་མ་རྟག་པོ་མ་རེད་བ། བྱས་ཙང་ཨ་ནི་ལོ་ལོ་དང་ཨ་ནི་ཡང་ན་ཟླ་བ་ཟླ་བ་ལ་ཨ་ནི་ཐེངས་མ་གཅིག་གཉིས་འདྲ་བོ་ཞིག་སླེབས་ཀྱི་འདུག་བ། བྱས་ཙང་དེ་རིང་གི་རྣམ་པ་ཚོ་ལ་ངས་དམིགས་བསལ་གྱི་ཨ་ནི་ཁ་སང་ང་ཆང་ས་ལ་འགྲོ་བའི་སྐབས་སུ་ཨ་ནི་ངེད་ཀྱི་པར་རྒྱག་པའི་སྐབས་སུ་ཨ་ནི་ངེད་ཀྱི་ད་ལྟ་པར་ཆས་ཤིག་གི་ཡོད་རེད་བ། པར་ཆས་འདི་R་series གི་པར་ཆས་རེད། དེང་སང་གི་R1, R2, R3, R4, R8ལབ་ནས་འདུག་མང་པོ་ཞེ་ཅིག་ཐོན་ཚར་རེད་བ། བྱས་ཙང་ངའི་ག་ཅིག་འདི་R་series གི་R་དེ་རེད། བྱས་ཙང་R་གི་ཁེམ་ར་འདི་གི་ནང་ལོགས་ལ་ཨ་ནི་ངེད་ཀྱི་ལེན་སི་ཅིག་གཡར་ཡོད་རེད། ང་ཚོའི་བོད་པའི་གི་ཆང་ས་འདི་འདུག་གྲ་རྒྱས་པོ་དང་ཨ་ནི་རྦད་དེ་ཁོར་ཡུག་འདི་རེད་བ། ས་ཆ་འདི་རྦད་ཆེ་དྲགས་བྱས་ཨ་ནི་ལེན་སི་ག་རེ་བེད་སྤྱོད་བྱེད་དགོས་ཡིན་མེད་འདི་ཏོག་ཙམ་ཡང་དཀའ་ལས་ཁག་པོ་འདྲ་བོ་ཆགས་ཀྱི་འདུག་བ། བྱས་ཙང་འོ་འདི་བྱས་ནས་ངེད་ཀྱིས་ད་ལྟ་ཉི་མ་ཁ་ཤས་རིང་ལ་ང་འདུག་སེ་རི་སར་ཆི་འདྲ་བོ་བྱས་རེད་བ། ཨ་ནི་ཏོག་ཙམ་ཉམས་ཞིབ་འདྲ་བོ་བྱས། མང་ཆེ་བ་གིས་50དང་85་prime lens འདི་བེད་སྤྱོད་བྱས་པ་ན་ཡག་པོ་ཡོད་རེད་ལབ་ཀྱི་འདུག་རེད་བ། ཡིན་ན་ཡང་ང་ཚོ་བོད་པའི་གི་ཆང་ས་འདི་མི་མང་པོ་བྱས་ཨ་ནི་ཁོར་ཡུག་འདི་ཡང་ཏོག་ཙམ་ཆེ་དྲགས་ཀྱི་འདུག་བ། བྱས་ཙང་ཨ་ནི་ཆེ་དྲགས་དུས་ཨ་ནི་50དང་ཨ་ནི་85་prime lens འདི་བརྒྱབ་པ་ཡིན་ན་ཨ་ནི་ཡག་པོ་ཡོང་ས་མ་རེད་བསམ་ནས་ཨ་ནི་ང་རང་འདུག་སེ་ཏོག་ཙམ་ཉམས་ཞིབ་འདྲ་བོ་བྱས་ཚར་བའི་རྗེས་ལ་ཨ་ནི་ངེད་ཀྱིས་ད་ལྟ་RFགི་ལེན་སི་འདི་ཨ་ནི་ང་ཕ་གིའི་ཁེམ་ར་གཡར་ས་ལ་འགྲོ་ནས་གཡར་བ་ཡིན། RFགི་ལེན་སི་འདི་ངས་ག་རེ་གཡར་བ་རེད། དང་པོ་ངེད་ཀྱིས་24 by 70 mmགི་ལེན་སི་ཅིག་གཡར་བ་ཡིན། 24 by 70འདི་ཁོང་ཚོ་ལ་མེད་ས། དེ་རྗེས་ལ་ནི་ཁོང་ཚོ་ལག་པ་ལ་28ནས་70བྱས་པ་ཡོད་ས། 28 to 70 mmགི་ལེན་སི་ཡོད་ལ་སོ། འོ་དེ་ངས་གཡར་བྱས་ཁ་སང་ངས་ལེན་སི་དེ་ཡང་ག་འདྲ་ཡོད་མེད་ངས་ཞེ་དྲག་ལག་པ་འཆང་མ་མྱོང་རེད་བ། དེ་སྔོན་ལ། སྤྱིར་བཏང་གི་RFགི་ལེན་སི་མང་ཆེ་བ་དེ་ཁེ་ནོན་གི་ཨ་ནི་RF་ལེན་སི་མང་ཆེ་བ་དེ་དཔེ་ཡག་པོ་ཡོད་རེད་བ། ཡིན་ན་ཡང་ད་ལྟ་28 by 70དེ་ད་ལྟ་ཆང་ས་གི་ཆེད་དུ་པར་རྒྱག་མཁན་ཅིག་ཡོད་རེད་བ། དེ་གི་མང་ཆེ་བ་གི་ཨ་ནི་28 by 70དེ་ཡག་པོ་འདུག་ལབ་ཀྱི་འདུག་ར། བྱས་ཙང་འོ་དེ་བྱས་ནས་དེ་ཁོང་ཚོ་གི་གཞི་བཞག་བྱས་བྱས་ངས་འདུག་སེ་གཡར་བ་ཡིན། ལེན་སི་དེ་མཐོང་བ་དང་ང་ཏོག་ཙམ་ཡང་ཧང་འགྲོ་སོང་། ཨ་མ་གལ་ཆེ་བ་ལ་བསམ་སོང་། གང་ཡིན་ཟེར་ན་ངེད་ཀྱི་ལེན་སི་དེ་འདྲའི་ཆེན་པོ་དང་དེ་འདྲའི་ལྗིད་ཁོག་ཚ་པོ་དེ་ནི་ངས་ནམ་རྒྱུན་བེད་སྤྱོད་བྱེད་ཀྱི་མེད་བ། བྱས་ཙང་འོ་དེ་ངས་ལེན་སི་དེ་ཉི་མ་གང་ཚ་བེད་སྤྱོད་བྱས་རེད་བ། འོ་དེ་གི་ངའི་ལག་པ་དེ་ཧང་སང་ཡ་གི་འདུག་དེ་གང་ཚ་ཆག་རྒྱག་དང་དེ་དཔུང་པ་ཆག་རྒྱག་དེ་ནི་ཆག་དེ་གང་ཡིན་ཟེར་ན་ངས་ཉི་མ་གང་ཚ་འདུག་བྱས་ནས་ཡར་རྒྱབ་འདུག་འདུག་བྱས་ནས་པར་རྒྱབ་དེ་ནི་བྱས་དེ་རེད་བ། ཉི་མ་གང་ཚ། འདི་བྱས་ནས་ངས་གང་ཚ་འདུག་ཆག་རྒྱབ་དེ་ཤེས་རེད་བ། འོ་དེ་བྱས་ངས་རྣམ་པ་ཚོ་ལ་དེ་རིང་ངས་28 by 70གི་ལེན་སི་དེ་ག་འདྲས་འདུག་ངས་ཅིག་སྟོན་དགོས་བསམ་སོང་། འོ་དེ་བྱས་ངས་རྣམ་པ་ཚོ་ལ་ངས་དེ་རིང་བི་ཌིའོ་དེ་བཟོས་པ་ཡིན། དེ་ད་ལྟ་RFགི་ལེན་སི་རེད། ངས་ཁ་སང་འདུག་སེ་འདི་B ལ་ཡོད་ཞིག་འདུག་འདི་B ཀེམ་ར་གི་ལེན་སི་གཡར་ས་ཞིག་རེད། དེ་ཊོ་རོན་ཊོ་ལ་ཡོད་རེད། ལེན་སི་དེ་དངོས་གནས་ཁོ་རང་རེད་བ། ཧང་སང་ཡ་གི་ཆེན་པོ་འདུག་ངས་ནམ་རྒྱུན་བེད་སྤྱོད་བྱེད་མ་མྱོང་རེད་བ། ངས་ཕ་གིའི་ཁོང་ཚོ་རྩ་ནས་ནམ་རྒྱུན་ཡིན་ན་70 to 200ངས་སྔོན་མ་གཡར་གྱི་ཡོད་རེད་བ། དེ་དེ་འདྲ་ཆེན་པོ་ཡོད་མ་རེད། ད་R་seriesགི་ལེན་སི་དེ་ནང་ནས་ད་འདི་རྦད་དེ་ཆེ་ཤོས་འདྲ་བོ་ཆགས་བསྡད་ཤག་ད་འདི་ལས་ཆེ་བ་ཡོད་ས་རེད། ཕལ་ཆེར་85, RF85ཅིག་ཡོད་རེད་བ། དེ་ཡང་འདི་ལས་ཆེན་པོ་ཡོད་ས་རེད། དཔེར་ན་འདི་28 by 70འདུག་བ། ག་འདྲས་ཆེན་པོ་འདུག་དེ། ཡིན་ནའི་གྷ་ལཱ་སི་གི་ཀོ་ལི་ཊི་ཅིག་ཡོད་ར། འདི་ཧང་སང་ཡག་པོ་འདུག་ད་དངོས་གནས་པར་གི་ཀོ་ལི་ཊི་ཅིག་ཡོད་ར། ཁ་སང་ང་ཆང་ས་ལ་འདུག་སེ་རྒྱག་ཡོང་འདི། ཡིན་ན་ལྗིད་ཁོག་ཚ་དྲགས་ཅིག་རེད་བ། འདི་དཀའ་ངལ་འདྲ་བོ་ཞིག་འདུག་མ་འདུག་དེ། འདུག་ཁབ་འདི་ཡོད་ར། འདི་ཁབ་ཆུ་འདི་རེད། འདི་ཧུད་འདི་ལེན་སི་ཧུད། ལེན་སི་ཧུད་རེད་འདི། ལོག་བྱས། ལོག་ཨན་ལོག་བྱས་འདུག་གང་ཡིན་ཟེར་ན་28 by 70ཡོད་དུས་ཁོ་ཛུམ་ལེན་སི་རེད། ཛུམ་ལེན་སི་ཡོད་དེ་ཡང་མ་འདུག་འཐེན་ཡ་འདུག་དེ། དེ་འདུག་འཐེན་ཡ་འདུག་དེ། ཡ་འཐེན་རོགས། དེ་འདྲ་ཆེན་པོ་རེད་དེ། དེ་གི་ཛུམ་གྱི་རིང་ཅིག་ཡོད་ར། ཛུམ་གྱི་རིང་དེ་དེ་ལ་འདུག་དེ་འགྲམ་ཁོ་རང་དངོས་གནས་བྱས་ན་ཛུམ་གྱི་རིང་དེ་བ་ཅིག་ལ་ཡོད་པ་ཡིན་ན་དེ་ཡག་པོ་ཡོད་ས་རེད། གང་ཡིན་ཟེར་དེ་འགྲམ་ལ་ཛུམ་གྱི་རིང་དེ་འགྲམ་ལ་འདུག་བ། བྱས་ཙང་དེ་ཛུམ་གྱི་རིང་དེ་དེ་འགྲམ་ལ་འདུག་བ། བྱས་ཙང་དེ་ཟེར་བ་ཡར་མར་ཛུམ་བྱེད་དུས་དཔེ་དཀའ་ལས་ཁག་པོ་འདུག་ར། ཐེངས་མ་གཅིག་ཚ་དྲོ་བྱས། གང་ཡིན་ཟེར་ན་དེ་ངས་ཛུམ་གྱི་རིང་སྒང་ལ་འདུག་སེ་མནན་རེད་བ། ཨ་ནི་དེ་བ་ལ་ངེད་ཀྱི་ཀེམ་ར་གི་འདི་ཧུག་བྱས་བྱོས་ར། འདི་གི་ད་ལྟ་བ་ཊན་ཅིག་ཡོད་རེད། མནན་ས་ཞིག་འདི་སྒང་ལ་མནན་བཞག་འདུག་བ། འདི་མར་འདུག་སེ་ཟ་འགྲོ་བྱེད་མ་རེད་ཐེངས་མ་གཅིག་ ཟ་ན་ད་དཔེ་ཟ། ཆ་ག་ཕྱིན་ན་ད་ང་ཚོ་ཀེ་ནེ་ཌི་ཡན་གྱི་ཌོ་ལར་4000་ཟིན་ཟེར་ད། ནང་ལོགས་ནི་དེ་ཁ་ནི་ཆུང་ཆུང་མ་གཏོགས་མི་འདུག་ད། ཁ་ཆུང་ཆུང་མ་གཏོགས་མི་འདུག་དེ་རྒྱབ་དེ་ད་དེ། པག་སི་ཅིག་འདུག་ར། ཁུ་ཅི་སི། ད་ང་ཉི་མ་གང་ས་དེ་ཉི་མ་གང་ས་དེ་རྒྱག་དེ་ར། ལག་པ་གང་ས་དེ་ཆག་ཡིན་དེ་ཕལ་ཆེར་ཀི་ལོ་1་དང་ཕྱེད་ཀ་འདྲ་བོ་ཅིག་ཡིན་ས་རེད། ད་འདི་སྒང་ལ་ངེད་ཀྱི་ཀེམ་ར་གི་བོ་ཌི་ཅིག་ཡོད་རོ། ད་འདི་གར་རོ། ཕལ་ཆེར་ཀི་ལོ་3་ཆགས་ས་རེད། ཡིན་ནའི་དེའི་ལེན་སི་དེ་གི་གཙང་མ་བརྗོད་རོ། འདི་ཧང་སང་ཡག་པོ་འདུག་ཨེབ་སི་ཊོབ་དེ་ད་གློག་གི་མང་ཉུང་གི་ཚད་ཅིག་ཡོད་ར། འདི་གི་ཉུང་ཤོས་དེ་ཨེབ་སི་ཊོབ་དེ་2་རེད་ཤག་རོ། ཨེབ་སི་ཊོབ་དེ་མང་བ་ཡིན་ན་གློག་ཉུང་བ་འགྲོ། ཨེབ་སི་ཊོབ་དེ་ཉུང་བ་ཡིན་ན་གློག་མང་བ་འགྲོ། བྱས་ཙང་ཨེབ་སི་ཊོབ་དེ་མང་བ་ཡིན་ན་གློག་དེ་ཉུང་བ་འགྲོ། གློག་དེ་ཉུང་བ་འགྲོ་དུས་ང་ཚོ་ཀེམ་ར་གི་ཨའི་སོ་དེ་ཨའི་ཨེས་ཨོ་ལབ་དེ་ཡར་སྤར་དགོས་རེད་བ། ཡར་སྤར་ཡོང་དུས་ཨ་ནི་པར་ཚང་མ་ག་རེ་ར་བ་རི་བི་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་བྱས་ཙང་ཨ་ནི་ཨེབ་སི་ཊོབ་དེ་ཉུང་བ་ཡིན་ན་ཨ་ནི་གློག་དེ་མང་བ་འགྲོ་གི་རེད། ས་ཆ་གློག་མེད་ས་འདྲ་བོ་ཅིག་ཡོད་པ་ཡིན་ནའི་ཨ་ནི་པར་རྒྱག་དུས་པར་དེ་གཙང་མ་ཕེབས་བསྡད་ཀྱི་འདུག་འོ་དེ་དེ་ཁྱད་པར་ཡོད་རེད། བྱས་ཙང་ཨ་ནི་ཁ་སང་དེ་ཀེམ་ར་དེ་གི་དངོས་གནས་ཁྱད་ཆོས་ཀེམ་ར་དེ་གི་ད་ཁི་ལེ་རི་ཊི་དེ་གཙང་མ་དེ་ད་དཔེ་ཡག་པོ་འདུག་ར། ཡིན་ནའི་ཁ་སང་ལྗིད་ཁོག་ཚ་བྱས་ཨ་ནི་ངེད་ཀྱི་ད་དཔུང་པ་གང་ས་ལ་ཆ་རྒྱག་དེ་ཤོར་བ། གལ་སྲིད་རྣམ་པ་ཚོ་ཡང་གལ་སྲིད་ཀེམ་ར་གི་ཨ་ནི་ཀེ་ནོན་བེད་སྤྱོད་བྱེད་མཁན་ཅིག་ཡོད་ར། ཀེ་ནོན་བེད་སྤྱོད་བྱེད་མཁན་ཡིན་ན་28་by་70་དེ་ང་ཚོ་ཆང་ས་ག་བ་ལ་བརྒྱབ་པ་ཡིན་ནའི་ར། བེད་སྤྱོད་ཧང་སང་ཡག་པོ་འདུག་ཁོ་ཝའིཌ་རྒྱ་ཆེན་པོ་བརྒྱབ་པ་ཡིན་ན་རྒྱ་ཆེན་པོ་28་ལབ་དུས་ད་རྒྱ་ཆེན་པོ་ཏིས་ཅིག་མར་འགྲོ་ནས་རྒྱ་ཆེན་པོ་བརྒྱབ་པ་ཡིན་ན་ཡག་པོ་འདུག་ར། གལ་སྲིད་70་བརྒྱབ་པ་ཡིན་ན་ཁ་ཤས་ལ་ཡང་70་ཡང་གལ་སྲིད་ཆང་ས་བརྒྱབ་པའི་སྐབས་སུ་ཡིན་ན་ཁྱོ་ག་སྐྱེ་དམན་དེ་འདྲའི་པར་རྒྱག་ཡིན་ན། ཁོ་ཚོ་ཕེ་མི་ལི་མཉམ་དུ་པར་རྒྱག་ཡིན་ན་ཡང་ཏིས་ཡང་ཁྱོ་ག་སྐྱེ་དམན་སིང་གལ་དེ་ནས་པར་རྒྱག་པ་ཡིན་ན་ཡང་ཁོ་ཛུམ་འཐེན་བྱས་ཡང་70mm་འདུག 70་བཟོས་བྱས་ནི་པར་རྒྱག་ཡ་དེ་ཡག་པོ་འདུག་ར། བྱས་ཙང་ཨ་ནི་ཛུམ་ལེན་སི་གི་ཁྱད་ཆོས་དེ་ཡང་འདི་ཡག་པོ་འདུག་ཡིན་ན་ཡང་སྡུག་པ་གཅིག་ལ་འདི་ལྗིད་ཁོག་ཚ་དྲགས་ཤག་ར། འདི་ཡག་པོ་མི་འདུག་ལྗིད་ཁོག་ཆེན་པོ་འདི་ཡག་པོ་མི་འདུག་ཡིན་ན་ཡང་ཀེ་ནོན་གྱི་ཡིན་ན་ཨར་ཨེཕ་ཨར་གྱི་སི་རིས་གི་ལེན་སི་ཡོད་ར། ཨར་སི་རིས་གི་ལེན་སི་ནང་ལོགས་ལ་ད་ལེན་སི་མང་ཆེ་བ་འདི་ལྗིད་ཁོག་ཆེན་པོ་ཡོད་རེད། བྱས་ཙང་ཨ་ནི་ངེད་ཀྱི་ད་ཁ་སང་ཆང་ས་ལ་འགྲོ་བའི་སྐབས་སུ་ཨ་ནི་པར་འདི་ཚོ་ཨ་ནི་ཡག་པོ་རྒྱག་ཡ་ཆེད་དུ་ངས་འདི་ལེན་སི་དེ་གཡར་བྱས་བེད་སྤྱོད་བྱས་པ་ཡིན་ར། ཨ་ནི་འདི་དམིགས་བསལ་ངའི་ལེན་སི་དེ་ནི་ཁྱད་མ་རེད། ཡིན་ནའི་ལེན་སི་དེ་ངས་བེད་སྤྱོད་བྱས་བྱས་ཁ་སང་གི་ཉམས་མྱོང་འདི་འདུག་སེ་རྣམ་པ་ཚོ་ལ་འདུག་སེ་ཤེར་བྱེད་དགོས་བསམ་སོང་། འོ་དེ་བྱས་ནས་ངས་འདི་བི་ཌིའོ་འདི་བཟོས་པ་ཡིན། ད་འདི་སྒང་ལ་དེ་དམར་རྟགས་རྒྱག་རྒྱུ་དེ་མི་འདུག་ཨ། དེ་དམར་རྟགས་ཡོད་རྒྱུ་དེ་མི་འདུག་ཨ། དེ་འདི་རིང་ལབ་ཡོད། འདི་ལ་རིང་། དེ་རིང་དེ་ག་རེ་ལབ་ན་སོ་སོའི་གི་ཀེམ་ར་གི་ནང་ལོགས་ལ་འདུག་སེ་སེཊ་བྱས་ཚར་བའི་རྗེས་ལ་ཨ་ནི་ཁོ་སེ་ཊིང་འགྲིག་བྱས་རེད་བ། ཨ་ནི་མེ་ནུ་ཨལ་ལབ་ཡོད་དོ། ང་ཚོ་མེ་ནུ་ཨལ། མེ་ནུ་ཨལ་གྱི་སེ་ཊིང་བྱེད་པའི་སྐབས་སུ་ཨ་ནི་འདི་སེ་ཊིང་འདི་ཡར་མར་འགྲིག་ཡ་ཡོད་རེད། ཁ་ཤས་ཀྱི་མང་ཆེ་བ་གི་ཡང་སེ་ཊིང་ཁ་ཤས་ཨེ་པར་ཅར་འགྲིག་གི་རེད། ཁ་ཤས་ཀྱི་ཨ་ནི་ཤ་ཊར་སི་པིཌ་འགྲིག་གི་རེད། ཁ་ཤས་ཀྱི་ཨའི་སོ་འགྲིག་གི་རེད། དེ་ཚོ་གསུམ་ནང་ནས་གཅིག་འགྲིག་གི་རེད་རེད་བ། ཡིན་ན་ང་དེ་ནས་འགྲིག་གི་མེད། གང་ཟེར་ན་ངས་མང་ཆེ་བ་ཨོ་ཊོ་ཕོ་ཀ་སི་ནང་རྒྱག་བཞག་གི་ཡོད། ཨ་ནི་མེ་ནུ་ཨལ་འདི་ཞེ་དྲག་ཞེ་དྲག་གོམས་མེད་དུས་ཨ་ནི་ཨོ་ཊོ་ཕོ་ཀ་སི་རྒྱག་བཞག་གི་ཡོད། དེ་རིང་ང་ཚོ་ཁེ་ན་ཌ་ལ་གནམ་གཤིས་ཡ་ཡོད་ཚ་བ་འདུག་གང་ཞིག་ག་རེ་བྱས་ན་ཧ་གོ་མ་སོང་། ཁ་སང་གནམ་གཤིས་ཚ་བ་འདུག་བ། དེ་རིང་ཡང་གནམ་གཤིས་དཔེ་ཚ་བ་འདུག་ནང་ལོགས་ལ་ཁ་ལོ་ཅིག་དེ་ཡོད། ཧིའུ་མི་ཌི་ཊི། ཧིའུ་མི་ཌི་ཊི་དཔེ་ཤུགས་ཆེན་པོ་ཆགས་འདུག་ཤེས་དེ་ལ་རྔུལ་ནག་ཚ་ཚ་འདུག་འདི་འདུག་ཀེམ་ར་མདུན་ལ་སྐད་ཆ་བཤད་རོགས། རྔུལ་ནག་ཚ་ཚ་ཐོན་འདི་ཤི། འོ་དེ་རེད། རྣམ་པ་ཚོ་ལ་ངས་དེ་རིང་28by70RF ལེན་སི་གི་ཨ་ནི་སྐོར་ལ་འདུག་སེ་ངས་རྣམ་པ་ཚོ་ལ་འདུག་སེ་སྟོན་དགོས་བསམ་སོང་། བརྙན་ཐུང་གཟིགས་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་གི་ང་ནམ་རྒྱུན་སྒོར་གཞས་ལ་སྒོར་གཞས་རྒྱག་ག་འགྲོ་གི་ཡོད་རེད། ཡིན་ན་ཡང་སྒོར་གཞས་དང་མཉམ་དུ་ངེད་ཀྱི་མཚམས་མཚམས་ཨ་ནི་ཆང་ས་གི་ཨ་ནི་ཝེ་ཌིང་གི་བི་ཌིའོ་བྱས་ཨ་ནི་པར་གཉིས་ཀ་འདུག་སེ་ངེད་ཀྱིས་རྒྱག་གི་ཡོད་རེད། ཨ་ནི་སོ་སོ་ཡང་ལྷག་དཀར་ལ་སླེབས་དུས་ཨ་ནི་དམིགས་བསལ་གྱི་ང་ཚོ་སྒོར་གཞས་ཀྱི་ཆེད་དུ་འདུག་སེ་ང་བི་ཌིའོ་རྒྱག་བྱས་ཨ་ནི་འགྲོ་གི་ཡོད། ཨ་ནི་མཚམས་མཚམས་འདི་ཡང་སོ་སོའི་སྤྱི་ཚོགས་ལ་ཡང་ཏིས་ཏིས་ཡང་ཕན་ཐོགས་ཀྱི་འདུག་ར། ཨ་ནི་གཅིག་ཕན་གཅིག་གྲོགས་འདྲ་བོ་ཅིག་ཆགས་འགྲོ་གི་འདུག་འོ་དེ་ཡང་ཡག་པོ་འདུག་ར། ཨ་ནི་དམིགས་བསལ་གྱི་ངེད་ཀྱི་ད་ལྟ་ལྷག་དཀར་གྱི་སྒོར་གཞས་སྒང་ལ་འདུག་སེ་ཨ་ནི་རྣམ་པ་ཚོ་གིས་ཨ་ནི་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ར། བྱས་ཙང་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་ངེད་ཀྱི་ད་ལྟ་སབ་སི་ཀ་རའི་བར་ཧང་སང་ཡག་པོ་ཆགས་ཤག་ར། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་རང་གིས་གང་ཐུབ་ཐུབ་ཀྱིས་ཨ་ནི་ལྷག་དཀར་ལ་འགྲོ། ཨ་ནི་ལྷག་དཀར་གྱི་ཨ་ནི་ད་དེ་ཚ་ཕྲུ་གུ་གཞོན་སྐྱེས་དཔེ་མང་པོ་ཡང་འཚར་ལོངས་བྱེད་ཡོང་དུས་ཨ་ནི་ཁོང་ཚོ་གིས་ཡང་སོ་སོ་གི་རིག་གཞུང་དང་སོ་སོའི་ཆས་གོས་ལ་དོ་སྣང་བྱེད་མཁན་ཧང་སང་མང་པོ་འདུག་ར། ཁོང་ཚོ་གི་བརྙན་གང་མང་མང་ཨ་ནི་རྣམ་པ་ཚོ་ལ་ཨ་ནི་འདུག་སེ་སྤྱན་འབུལ་ཞུ་ཡ་གི་ཐབས་ཤེས་བྱས་དང་བྱེད་བཞིན་པ་ཡིན། བྱས་ཙང་ཨ་ནི་རྣམ་པ་ཚོ་ཚང་མ་གིས་ཨ་ནི་རྒྱབ་སྐྱོར་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་གསར་པ་གཟིགས་མཁན་ཡིན་ན་ ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། མུ་མཐུད་ནས་བརྙན་ཐུང་འདི་ཨ་ནི་གང་མང་མང་བརྒྱུད་སྤེལ་བྱེད་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ཞུ་བདེ་ཅག་གོ། ཨ་ནི་བརྙན་ཐུང་གཞན་པ་ལ་མཇལ་ཡོང་།